བཙན་བྱོལ་བོད་གཞུང་གི་བཞུགས་སྒར་རྡ་རམ་ས་ལར་བོད་གཞུང་མང་གཉིས་ཀྱིས་གཟའ་མིག་དམར་གྱི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་མང་གཙོའི་ལམ་སྲོལ་བཏོད་གནང་མཛད་པའི་དུས་དྲན་ཐེངས་48པ་སྲུང་བརྩི་ཞུས་ཡོད། བཙན་བྱོལ་བོད་གཞུང་མང་གཙོ་ཀ་བ་གསུམ་གྱི་ཚོགས་གཙོ་རྣམ་པ་གཙོས་བྱས་པའི་བོད་གཞུང་མང་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ལྗོངས་དམངས་གཙོ་དུས་དྲན་ཐེངས་48པ་སྲུང་བརྩི་ཞུས་ཡོད། བཙན་བྱོལ་བོད་གཞུང་བཀའ་ཤག་གིས་དུས་དྲན་འདི་གི་སྟེང་སྤེལ་བའི་གཏམ་བཤད་ཀྱི་ནང་དུ། བོད་ནང་གི་ཛ་དྲག་དང་གཉན་འཕྲང་ཅན་གྱི་དུས་སྐབས་འདིར། བོད་མི་ཚང་མས་དམངས་གཙོའི་ཐོབ་ཐང་ལས་ལས་འགན་གལ་ཆེར་བརྩི་དགོས་པ་དང་། སྒེར་དང་ཚོགས་སྡེ་ཁག་གིས་ཁེ་ཕན་ལས་མི་རིགས་དང་སྤྱི་ཚོགས་ཀྱི་ཁེ་ཕན་གལ་ཆེར་བརྩི་དགོས། འགལ་ཟླའི་སྟོབས་ཤུགས་ལ་གདོང་ལེན་གྱི་ཆེད་དུ་བོད་མིའི་ནུས་ཤུགས་ཆིག་སྒྲིལ་བྱེད་དགོས་ཞེས་འབོད་སྐུལ་བྱས་ཡོད་པ་དང་། བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ཀྱི་བཀའ་བློན་དང་། བཀའ་བློན་ཁྲི་ཚབ་ཚེ་རིང་ཕུན་ཚོགས་ལགས་ཀྱིས་བཀའ་ཤག་གི་གཏམ་བཤད་དེ་སྒྲོག་སྦྱང་གནང་ཡོད། འདས་པའི་ལོ་ངོ་60ཙམ་གྱི་རིང་མྱངས་པའི་དཀའ་སྡུག་དང་། བོད་མི་རིགས་ཆག་འཇིག་གི་གནས་སུ་གྱར་བའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གི་གཅིག་སྡུད་དབང་འཛིན་རིང་ལུགས་པའི་གཡོན་ཐལ་ཅན་གྱི་སྲིད་ཇུས་ལ་བརྟེན་ནས་བྱུང་བ་ཡིན་ཕྱིར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་རང་བཞིན་གུ་ཡངས་དང་རང་དབང་། ཕྱི་གསལ་ནང་གསལ་གྱི་གནས་བབ་ཅིག་མ་བྱུང་བར། བོད་ཀྱི་དཀའ་རྙོག་གཏན་སེལ་ཐབས་དཀའ་བས། བོད་མི་རྣམས་ཀྱིས་ཀྱང་དེ་མཚུངས་ཀྱི་གུ་ཡངས་དང་རང་དབང་། ཕྱི་གསལ་ནང་གསལ་གྱི་གོམས་གཤིས་གོང་མཐོར་ཡོང་ཐབས་ལ་འབད་བརྩོན་ཤུགས་སྐྱེད་གནང་དགོས། བོད་ལྗོངས་མང་གཙོ་དུས་ཆེན་གྱི་ཐོག་ཏུ་བཙན་བྱོལ་བོད་གཞུང་སྤྱི་འཐུས་ལྷན་ཚོགས་ཀྱི་ཡོངས་ཁྱབ་གསུང་འཕྲིན་ཞིག་བསྩལ་ནས། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་ཀྱིས་སྒྲོག་སྦྱང་གནང་སྟེ། བོད་ལྗོངས་མང་གཙོ་དུས་ཆེན་གྱི་ལོ་རྒྱུས་ཕྱིར་དྲན་ཞུས་ཡོད། དེ་ཡང་1959ལོར་ཟླ་བ་12པའི་ནང་གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གིས་ཆོས་ལུགས་ཆེན་པོ་བཞི་ནས་འཐུས་མི་རེ་དང་། ཆོལ་ཁ་གསུམ་ནས་འཐུས་མི་གསུམ་རེ་བཅས་འོས་འདེམས་བྱེད་དགོས་པའི་བཀའ་སློབ་གནང་སྟེ། སྐབས་དང་པོའི་བོད་མི་མང་སྤྱི་འཐུས་སེར་སྐྱ་མི་གྲངས་13ལ་བསྐོ་གཞག་ཕྱག་རྟགས་བསྩལ་ཏེ། 1960ཐམ་པ་ལོ་གི་ཟླ་བ་9པའི་ཚེས་2གི་ཉིན་གོང་ས་མཆོག་ལ་མཇལ་ཕྱག་དམ་འབུལ་དང་འབྲེལ། ཆོས་སྲིད་གཉིས་ལྡན་གྱི་བོད་མང་གཙོའི་བཙན་བྱོལ་སྲིད་གཞུང་དབུ་བརྙེས་པ་རེད། ང་ཚོས་ཉམས་མྱོང་རིམ་བསགས་ཀྱིས་ཕྱི་ལོ་1991ལོར་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གྲངས་ཚད་རྒྱ་སྐྱེད་དང་སྦྲགས། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་གནང་བ་དང་། བཅའ་ཁྲིམས་དགོངས་དོན་མང་གཙོའི་ཀ་བ་གསུམ་སྟེ། ཁྲིམས་བཟོ་ལྷན་ཚོགས་དང་ཁྲིམས་ལུགས་དབང་འཛིན། འཛིན་སྐྱོང་བཅས་ཆ་ལག་ཆ་ཚང་ལྡན་པའི་བཙན་བྱོལ་བོད་གཞུང་བརྗིད་ཉམས་དབྱེ་གསལ་གྱི་ཕྱག་བསྟར་བཞིན་པའི་ཡང་དག་པའི་མང་གཙོའི་སྲིད་གཞུང་གོང་ནས་གོང་དུ་འཕེལ་བའི་བརྒྱུད་རིམ་ནས། འཛིན་སྐྱོང་གི་བཀའ་བློན་ཁྲི་པ་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་ལམ་སྲོལ་གསར་གཏོད་ཀྱིས། མང་གཙོའི་མངོན་འདོད་ཕྱི་གསལ་ནང་གསལ་ཅན་དུ་གྱུར་པ་འདི་བྱུང་། སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་ཀྱིས་ད་རུང་མང་གཙོའི་ལམ་ལུགས་ལ་བརྟེན། བོད་མིའི་སྔར་སྲོལ་བཟང་པོ་དམ་འཛིན་གྱི་ཐོག་རྒྱལ་སྤྱིའི་གནས་བབ་དང་། བོད་མིར་དགོས་མཁོ་དང་འཚམ་པའི་མང་གཙོ་རིང་ལུགས་ཀྱི་ལག་ཆ་མ་ཚང་བ་མེད་པ་ཞིག་ཡོད་པར་མ་ཟད། མང་གཙོའི་ཁེ་དབང་ལ་རྒྱུས་ལོན་ཅན་གྱི་ཡིད་སྨོན་བསྔགས་བརྗོད་གནང་གི་ཡོད་ཟེར། བོད་གཞུང་འཛིན་སྐྱོང་སྡེ་ཁག་བཀའ་ཤག་གིས། ད་རུང་བོད་ཀྱི་ཆབ་སྲིད་དང་འཛིན་སྐྱོང་ནང་དངོས་སུ་ཞུགས་མཁན་གྱི་ཕོ་མོའི་གྲངས་འབོར་མི་མཚུངས་པའི་གནས་ཚུལ་ཡོད་སྟབས། མ་འོངས་པ་ན་གྲངས་འབོར་མཚུངས་པ་ཡོང་ཐབས་བྱ་གལ་ཆེ་བས། བཀའ་ཤག་གིས་རང་བུད་མེད་ཀྱི་ནུས་ཤུགས་སྤེལ་ཐབས་ཀྱི་སྲིད་ཇུས་གཏན་འབེབས་བྱ་རྒྱུ་ཡིན་ཟེར། བོད་གཞུང་ཁྲིམས་བཟོ་ལྷན་ཚོགས་ཀྱི་གཏམ་བཤད་ཀྱི་ནང་དུ་ཡང་ལོ་རྗེས་མའི་ནང་བཙན་བྱོལ་དུ་གྱར་ཏེ་མི་ལོ་50ཐམ་པ་འགོར་བའི་དུས་མཚམས་སྲུང་བརྩི་བྱེད་རྒྱུ་དང་། ཕྱི་ལོ་2010གི་ལོར་བོད་གཞུང་མང་ཡོངས་ཀྱི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་བཟང་ལ་གྱུར་ནས་མི་ལོ་ཧྲིལ་བོ་50ཐམ་པ་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་གནང་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་ཡོད། བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་མི་ལོ་360ཐམ་པ་འཁོར་བའི་དུས་དྲན་ནས་བཟུང་། བོད་གཞུང་ཤེས་རིག་ལས་ཁུངས་ཀྱིས་རྒྱ་གར་རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་ཀྱི་ནང་ཤེས་ཡོན་རྩེ་ཕུད་ཐོན་པའི་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་ཐེངས་བདུན་པ་གནང་ཡོད་ལ། མུ་སུ་རིའི་བོད་ཁྱིམ་གྱི་ངག་དབང་གཡང་འཛོམས་དང་། སྦེ་ལ་ཁུ་པའི་བོད་ཁྱིམ་གྱི་ཐུབ་བསྟན་རིག་འཛིན། གོ་བེ་བར་བོད་ཁྱིམ་གྱི་བསོད་ནམས་སྒྲོལ་དཀར་བཅས་ལ་བཀའ་བློན་ཁྲི་ཚབ་ཚེ་རིང་ཕུན་ཚོགས་ལགས་ཀྱིས་གཟེངས་རྟགས་གནང་བ་རེད། སྤྱིར་བཏང་དུ་མང་གཙོའི་དུས་ཆེན་གྱི་ཉིན་མོར་དགའ་སྟོན་གྱི་ཆེད་དུ་གཞས་སྣ་མང་པོ་འཁྲབ་སྟོན་སོགས་མང་དུ་བྱས་ན་ཡང་། ད་ལོའི་ལོ་སྟོད་དུ་བོད་ཆོལ་ཁ་གསུམ་གྱི་གཞིས་ལུས་སྤུན་ཟླ་རྣམས་ཀྱིས་ཞི་བའི་སྒེར་ལངས་ཀྱི་ལས་འགུལ་ཆེན་མོ་སྤེལ་བར་བརྟེན། བོད་པ་མང་པོ་ཞིག་གིས་རང་གི་ལུས་སྲོག་ལོངས་སྤྱོད་བློས་བཏང་བ་དང་། མང་པོ་ཞིག་བཙོན་འཇུག་བྱས་ནས་མནར་གཅོད་མྱོང་བཞིན་པ། ད་རུང་བོད་ས་ཡོད་ཚད་རྒྱ་ནག་གིས་དྲག་གནོན་བྱེད་བཞིན་པའི་རྐྱེན་གྱིས། སྐྱིད་སྡུག་མཉམ་མྱོང་དང་གདུང་སེམས་མཉམ་སྐྱེད་ཀྱིས་མཚོན་ཕྱིར། གཞས་སྣ་འཁྲབ་སྟོན་སོགས་ཕྱིར་འཐེན་བྱས་པ་རེད།